དེང་སང་མདོ་སྨད་དང་དབུས་གཙང་གི་སྤྱི་འཐུས་ཀྱི་འོས་མི་གི་ནང་ལོགས་ནས་གི་མང་པོ་གི་སོ་སོ་ལ་སྤྱི་འཐུས་ཀྱི་རྐུབ་བཀྱག་རག་ཆེད་དུ། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་གི་རྐྱང་རྐྱང་ཞེ་པོ་ཅིག་བཤད་ཀྱི་འདུག་བ། ཡིན་པ་ཡིན་ནའང་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་བཏང་པ་ཡིན་ན་དེ་ནས་དེ་གཞུག་ལ་ཁམས་པ་དང་མདོ་སྨད་ཀྱི་སྤྱི་འཐུས་ཉུང་རུ་གཏོང་དགོས་རེད་བ། དེ་འདྲ་བྱས་ནས་གི་རིམ་པ་བྱས་ནས་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དབུས་གཙང་གི་སྒེར་བདག་ཞིག་གི་རེད། དབུས་གཙང་ནང་ལོགས་གི་མི་འབོར་མང་ཤོས་དེ་ད་སྟོད་པ་གི་རིགས་དེ་རེད་འདུག་བ། དེ་ཚོ་སྒེར་བདག་བྱས་ནས་གི་འགྲོ་ཡ་རེད། དེ་འདྲ་བྱས་ནས་གི་འགྲོ་བ་ཡིན་ན་རིམ་པ་བྱས་ནས་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཐོར་ཡ་མ་བྱས་གཞན་པ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་ཨང་དང་པོ་བརྩི་མཁན་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་ཤོག་བླུགས་པ་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་གིས་ག་རེ་སྟོན་གི་ཡོད་རེད་ཟེར་བ་ཡིན་ན་བོད་པ་གི་རྩ་དོན་ཆེད་དུ་ལས་ཀ་ལས་གི་བོད་མི་རིགས་ཨང་དང་པོ་བྱས་པ་ཡིན་ན་བོད་པ་གི་སྤྱི་ཚོགས་ནང་ལོགས་གི་འགྲོ་ས་གི་ལམ་ཁ་ཅིག་འདུག་བསམ་ཡ་གི་དེའི་བསམ་བློ་དེ་སྤྲད་ཐུབ་ཀྱི་རེད། གཉིས་པ་དེ་བོད་པའི་སྤྱི་ཚོགས་ནང་ལོགས་གི་ལྐོག་ཟ་རུལ་སུངས་བྱེད་མཁན་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་པ་ཡིན་ན་ཁ་ཞེ་གཉིས་མེད་དུ་དགག་པ་རྒྱག་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་བོད་མིའི་སྤྱི་ཚོགས་དེ་གཙང་མ་ཆགས་ལ་ཕན་ཐོགས་ཡོད་ཀྱི་ཡོད་རེད། གསུམ་པ་དེ་མོ་རང་གི་ཆོལ་ཁ་རིས་མེད་ལྟ་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་བོད་མི་རིགས་ཨང་དང་པོ་ཁུར་བ་ཡིན་ན་མདུན་ལམ་འདུག་ཆོལ་ཁ་གི་ཕྱོགས་ཞེན་བྱས་ན་འགྲིག་གི་མི་འདུག་བསམ་པའི་གི་བརྡ་ལན་ཅིག་སྤྲད་ཐུབ་ཀྱི་ཡོད་རེད་བ། ད་ད་ལྟ་ཡིན་པ་ཡིན་ན་ཆོལ་ཁ་གི་ཕྱོགས་རིས་སུ་ལ་ཤས་ཆེ་བ་ཡིན་ན་དེ་ལ་འོས་ཤོག་བླུགས་འདུག་བ། དེ་འདྲ་བྱས་པ་ཡིན་ན་དེ་ནས་ཆོལ་ཁ་གསུམ་རེ་རེ་བཞིན་དུ་ད་ཁ་འཐོར་འགྲོ་ཡ་མ་གཞི་ཡོད་མ་རེད་བ། དེ་འདྲ་བྱས་པ་ཡིན་ན་བོད་པ་གི་རྩ་དོན་ལ་གནོད་ཀྱི་ཡོད་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ལ་གནོད་ཀྱི་ཡོད་རེད། དེར་མ་ཟད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མི་གཅིག་ལ་ང་རང་གི་བསམ་བློ་བཏང་པ་ཡིན་ན་འོས་ཤོག་མ་ཐོབ་པ་ཡིན་ན་སྤྱི་འཐུས་མ་ཆགས་པ་ཡིན་ན་དྲང་མོ་བཤད་ན་ཕན་པ་ལས་གི་གྱོང་གུན་རྩ་བ་ཉིད་ནས་མི་འདུག་བསམ་གི་ཡོད། མོ་རང་སྒེར་ལ་མཚོན་པ་ཡིན་ན་ང་རང་བསམ་བློ་བཏང་པ་ཡིན་ན་སྤྱི་འཐུས་བསྡད་པ་ལས་ཀྱང་མ་བསྡད་ན་ཡག་ག་ཡོད་རེད། ག་རེ་ཟེར་བ་ཡིན་ན། མོ་རང་སྤྱི་འཐུས་ནས་བསྡད་ཚར་རེད། ཐེངས་མ་གཉིས་ཀྱི་བསྡད་ཚར་རེད། དེ་ནས་ད་ལྟ་སུ་གི་ཁྱིམ་ཚང་ཆེད་དུ་དཀའ་ལས་རྒྱག་པ་ཡིན་ན། ཏན་ཏན་གི་དེའི་གི་ཕན་ཐོགས་ཡོད་རེད་བ། མོ་རང་སྒེར་ལ་མཚོན་པ་ཡིན་ན། ཡིན་པ་ཡིན་ནའང་མོ་རང་གི་བོད་མི་རིགས་ཀྱི་རྒྱལ་ཞེན་གྱི་ལྷག་བསམ་དེ་ཁུར་ནས་བོད་མི་རིགས་ཀྱི་སྤྱི་ཚོགས་ལ་གོ་སྐབས་སྤྲད་པ་ཡིན་ན། ཞབས་ཕྱི་བྱེད་ཡག་གི་འདོད་པ་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་འདྲ་གི་མི་ཡག་པོ་སློབ་སྦྱོང་ཅན་འཇོན་པོ་དེ་འདྲ་གཅིག་གིས་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཡག་པོ་ཆགས་ཡ་ལ་ཕན་ཐོགས་ཡོད་རེད་བ། དེར་མ་ཟད་དེ་ནས་ད་ཆོལ་ཁ་གི་ཕྱོགས་རིས་ཅན་གི་མི་དེ་ཚོ་དང་ལྐོག་ཟ་རུལ་སུངས་ལ་དགའ་མཁན། ཁ་ཡག་ངོ་དགའ་ལ་དགའ་མཁན། སྤྲེལ་ལད་རྐྱང་རྐྱང་ལུག་བཞིན་གི་མི་གཞན་པ་གི་རྗེས་སུ་གི་རྒྱུག་ནས་ལགས་སོ་ལགས་སོ་ཟེར་མཁན་རྐྱང་རྐྱང་བདམས་བཞག་པ་ཡིན་ན་དེ་ནས་བོད་མིའི་སྒྲིག་འཛུགས་དེ་རུལ་སུངས་ངེས་ཆགས་ཀྱི་ཡོད་རེད། དེ་ལས་ཀྱང་རུལ་སུངས་དེ་ཆགས་མ་བྱས་གཞན་པ་གི་ལམ་ཁ་རྩ་བ་ཉིད་ནས་ཡོད་མ་རེད། དེ་ནས་རིམ་པ་བཞིན་དུ་ག་ལེ་ག་ལེ་འཐོར་ནས་འགྲོ་ཡ་རེད། སྤྱི་འཐུས་དེ་ཚོ་ཟླ་བ་རེ་རེ་གི་ཟླ་ཕོགས་ལ་རྒྱ་གར་གི་པེ་ཤ་3000་ལྷག་མ་ཞིག་ཡོད་མ་རེད་ཟེར་གི་འདུག་དེ་འདྲ་ཡིན་པ་ཡིན་ན་དེ་ནས་འཚོ་བ་སྐྱོང་ཐུབ་ཀྱི་མ་རེད་བ། ཡིན་པ་ཡིན་ནའང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ། དེ་འདྲ་གི་འཇོན་པོ་གཅིག་གི་ཟླ་ཕོགས་དེ་འདྲ་ཉུང་ཉུང་ཅིག་ལ་བརྟེན་ནས་ལས་ཀ་ལས་པ་དེ་ཧ་ཅང་ཡག་པོ་རེད་བ། མོ་རང་ལས་གིན་ཟེར་གི་འདུག་བ། དེ་འདྲ་གི་ལས་ཀ་ཟླ་ཕོགས་ཉུང་ཉུང་ཅིག་གི་ལས་མཁན་རག་གི་མ་རེད་ད། དེ་གི་བོད་མིའི་སྤྱི་ཚོགས་ལ་མཚོན་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་མཚོན་པ་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། མོ་རང་སྒེར་པ་ལ་མཚོན་པ་ཡིན་ན་དྲང་མོ་བཤད་ན། འཚོ་བ་སྐྱོང་ཡ་དཀའ་ལས་ཁག་པོ་རེད་འདུག་བ།